ནི་ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་ནི་སོ་སོ་རང་དབང་རེད། ཆོས་དེ་ཡང་རྒྱབ་མེད་པ་ཞིག་མཐོང་། ཆོས་ཟེར་ཡ་དེ་སྙིང་པོ་མེད་པ་ཞིག་ལ་ཡང་སོ་སོ་མཐོང་གི་འདུག་ན། ཨེ་འདི་དབང་ཡོད་བཤད་ནས་ཆོས་བྱ་བ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ད་ཡང་ཅིག་སོ་སོའི་ངོས་ནས་ཅིག་ཆོས་ཟེར་མཁན་དེ་ལ་སོ་སོ་ཅིག་ད་དགའ་མོས་ཡོད་བསྡད་པ་བྱས་ནས་ཅིག་ཕན་ཐོགས་ཡོང་བ་བསམ་པ་ཅིག་འདུག་ན། ཨེ་ནི་དངོས་གནས་དྲང་གནས་ལ་ཆོས་ཟེར་ཡ་འདི་སོ་སོས་དགའ་ཞེན་བྱས་པ་ཙམ་དུ་མ་ཟད། དགའ་ཞེན་ཡོད་པས་མི་ཆོག་པ། སོ་སོ་ལ་ཅིག་ཚང་དགོས་ཀྱི་ཡོད་རེད། དགའ་ཞེན་བྱེད་སའི་ཆོས་དེ་རང་ལ་ཚང་ན་རང་ལ་ཕན་གྱི་ཡོད་རེད། རང་ལ་མ་ཚང་ན་དགའ་ཞེན་བྱས་པས་ཕན་གྱི་ཡོད་མ་རེད་པ། དགའ་ཞེན་བྱས་པ་ཙམ་གྱིས་ཁོ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་རེས་འོ་དེ་འདྲ་རེད་པས། ད་དལ་འབྱོར་གྱི་ལུས་རྟེན་བཟང་པོ་ཐོབ་ནས་ཡོད་བསྡད་པ་དེ་ཨ་ནི་འོ་ག་ཚོད་རེད། ཕ་གིའི་སྙིང་པོ་ལེན་པ་ཞིག་བྱེད་དགོས་ཀྱི་རེད་ཟེར་དེ་གསུངས་པ་ཡིན། དེ་ནས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་དེ་འདྲ་རེད། ད་ནི་ཆོས་སྒྲུབ་ཡག་གི་ལུས་རྟེན་བཟང་པོ་དེ་ངོས་བཟུང་ནས་དེ་ངོ་འཕྲོད་པ་ཞིག་བྱས་བྱས། འོ་དེ་འདྲ་རེད་པས། ད་དལ་བ་དང་དལ་བ་འབྱོར་པ་དེ་འདྲ་ཞིག་ཡོད་བསྡད་པ་དེ་ཨེ་ནི་ཕར་ངོ་ཤེས་ནས་ཡོང་དུས་ཙ་ནས་བཀའ་གདམས་གོང་མས་གསུངས་པ་ནང་བཞིན་ད། དོན་ཆེན་བསམ་ན་དོན་མེད་འདའ་བ་ཕངས། རྙེད་དཀའ་བསམ་ན་གྱི་ནར་སྡོད་ཐབས་མེད་གསུངས་པ་ནང་བཞིན་གྱི། འོ་དེ་འདྲ་གི་ནི་དལ་འབྱོར་ངོས་བཟུང་བ་བསམ་ནས་ཨེ་ནི་ཆོས་བྱ་དགོས་པར་ཐག་བཅད། དལ་འབྱོར་དོན་ཆེ་བ་བསམ་ནས་ཆོས་བྱ་ནུས་པར་ཐག་བཅད། དལ་འབྱོར་རྙེད་པར་དཀའ་བ་བསམ་ནས་ཆོས་དེ་ཡང་ད་ལྟ་ཉིད་དུ་བྱ་དགོས་པར་ཐག་བཅད་དེ། དེ་ལྟར་ཚེ་འདི་ག་རང་ལ་ད་བྱ་དགོས་པར་ཐག་བཅད་བྱས། འོ་དེ་འདྲས་གསུངས་པ་རེད། ད་ཆོས་བྱེད་ཡག་གི་ད་སྒྲུབ་རྒྱུའི་ཆོས་དེ་ལ་ག་འདྲ་བྱ་རེད་ལབ་པ་ཡིན་ན། ཨེ་ནི། རེ་ད་ཅིག་བསྒྲུབ་བྱ་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་གཉིས་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས། གནས་སྐབས་བསྒྲུབ་བྱ་མངོན་མཐོ་སྒྲུབ་ཡག་གི་ཨེ་ནི། ཐབས་ཤེས་ག་འདྲ་ཞིག་རེད་ལབ་ན། མངོན་མཐོ་སྒྲུབ་ཡག་གི་ཐབས་ཚུལ་དེ་ལས་འབྲས་སྲུང་ཡག་དེ་ཡིན་པ་རེད། ད་གིན་གོང་དུ་བ་ནས་ཞུས་པ་ནང་བཞིན་བྱས་ཏེ། ཉོན་མོངས་པའི་དབང་གིས་བསགས་བསྡད་ཡག་གི་ཨེ་ནི་སྒོ་གསུམ་གྱི་པའི་སྡིག་པའི་ལས་དེ་ལ་གཉེན་པོ་བསྟེན་ནས་འདི་ཕར་སྡོམ་བྱས། ད་བསོད་ནམས་མིན་པ་ད་ལྡོག་ཡག་དེ། ཨེ་ནི་མངོན་མཐོ་སྒྲུབ་ཡག་གི་ད་ག་འདྲ་ཡིན་པའི་རྒྱུ་རྐྱེན་ཁོ་དེའི་ཐོག་ནས་ཡོང་དགོས་རེད། ངན་འགྲོ་ལྡོག་ནས་ངན་འགྲོ་ལྡོག་ནས་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཡག་ལ། འོ་ངན་འགྲོ་འཕེན་བྱེད་ཀྱི་ད་བསོད་ནམས་མ་ཡིན་པའི་ཨེ་ནི་ལས་དེ་རྣམས་ཕར་སྡོམ་ནས། ཨེ་ནི་དཀར་པོ་དགེ་བའི་ལས་སྒྲུབ་དགོས་པ་བྱས་ནས། འོ་ད་མངོན་མཐོ་སྒྲུབ་ཡག་གི་ཐབས་ཤེས་དངོས་གཞི་རུ་དེ་ལས་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་ལས་དང་འབྲས་བུའི་རྣམ་གཞག་ཤེས་པའི་ཐོག་ནས་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བླང་ཡག་ད་དེ་ཡིན་པ་རེད། དེ་ཡོང་བ་ལ་ཡང་རང་རྩ་བ་ཨེ་ནི་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་རང་ལག་ལེན་ཁོ་ར་སྡིག་སྤོང་དགེ་སྒྲུབ་ཀྱི་སྤྱོད་པ་དེ་ཆོས་ཀྱི་སྤྱོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ཆོས་ད་དེ་ཆོས་དེ་ལག་ཏུ་བླངས་ཅིག་ལག་ཏུ་བླངས་ཏེ་ཆོས་དེ་ལ་ག་ཚོད་རེད། རེད་ད། པའི་སྙིང་ནས་མོས་པའི་ཐོག་ནས་ལག་ཏུ་ལེན་པ་ལ་ཨེ་ནི་ཆོས་དེ་ལ་ངེས་ཤེས་ཐོབ་པ་ཞིག་དགོས་ཡོད་རེད། ཆོས་དེ་ལ་ཡང་དད་པ་སྐྱེས་པ་ཞིག་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྩ་བ་དེ་དག་ཨེ་ནི་གང་ལྟར་པའི་ཉེར་ཞིའི་ཐར་པ་སྒྲུབ་ཡག་གི་ཆོས་དེ་ལ་སེམས་ནས་ཨེ་ནི་ག་ཚོད་རེད། ཁོ་གི་རྒྱུ་མཚན་མཐོང་སྟེ་དད་པ་སྐྱེ་ཐུབ་པ་ཞིག་བྱུང་ན། ཨེ་ནི་མངོན་མཐོ་སྒྲུབ་བྱེད་ཀྱི་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་ཚུལ་དེ་ལ་ཡིན་ན་ཡང་ཅིག་སེམས་ནས་དད་པ་ཐོབ་པ་ཞིག་ཡོང་རྒྱུ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ཚོད་རེད། ཁོ་གི་ཨེ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཞིག་དགོས་པ་ཡིན་པ་རེད། དེ་ཡང་ནི་གཙོ་བོ་ད་སྐྱབས་ངོ་མ་དེ་ཆོས་ཡིན་དུས་ཙང་ནས་ཆོས་མྱང་འདས་ལ་ཨེ་ནི་ངོ་ཤེས་པ་བྱས་ནས་ཆོས་མྱང་འདས་ལ་དད་པ་འགྲོ་ཡག་ཅིག་དང་། དེ་འདྲ་རེད་པའི་ཆོས་མྱང་འདས་སྟོན་མཁན་གྱི་དེ་བཞིན་གཤེགས་པ་ལ་སྐྱབས་སྟོན་པ་པོར་རང་གི་སྐྱབས་སྟོན་པ་པོ་ཚད་མའི་སྐྱེས་བུར་ངེས་པ་རྙེད་ཐུབ་ཡག་ཅིག་དེའི་ཐོག་ནས་ཆོས་ཚུལ་བཞིན་དུ་སྒྲུབ་མཁན་གྱི་སློབ་པའི་དགེ་འདུན་ལ་ཡང་ཨེ་ནི་སེམས་ནས་དེ་གའི་ད་དད་མོས་སྐྱེ་ཡག་དེ་འདྲའི་ཞིག་གི་ད་སྐྱབས་འགྲོ་ཞིག་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཆོས་ཚུལ་ངོ་མ་རེ་ད་ཅིག་ཨ་ད་ཤེས་པ་ནང་བཞིན་གྱི་ཞི་བ་མྱང་འདས་སྒྲུབ་མཁན་གྱི་ད་ཨ་ནི་ཆོས་བསླབ་པ་གསུམ་དང་། དེ་འདྲ་འདྲ་པོ་ཡོང་ཡག་གི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་མ་འདྲ་པོ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྒང་ལ་ཡང་ཨ་ནི་དངོས་གནས་རེད་སེམས་ཀྱི་གཏིང་ནས་རང་དད་པ་དང་མོས་པ་དེ་ཉམས་སུ་ལེན་འདོད་ཀྱི་འདུན་པ་ཤུགས་དྲག་གི་ཐོག་ནས་ལག་ལེན་བཀལ་ཡོང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ལས་འབྲས་ལ་ཡག་པོ་ཆགས་ཐུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དེ་ལ་ཡང་སྐྱབས་འགྲོ་དགོས་ཀྱི་ཡོད་རེད། ད་ལས་འབྲས་ཀྱི་ལག་ལེན་ཇི་མ་ཇི་བཞིན་ཅིག་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཆེན་པོའི་ཐོག་ནས་སློབ་ཡག་ཅིག་ཡོང་བ་ལ་ལག་ལེན་སློབ་ཡག་ཅིག་ཡོང་བ་ལ་ཡང་སྐྱབས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་གི་སྐྱབས་འགྲོ་ཞིག་ཡོང་བ་ལ་ཡང་ སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་དགོས་པ་ཡིན་དུས་ཙང་ནས། ད་སྐྱབས་སུ་སོང་ན་ཕན་ཡོན་ག་རེ་ཡོད་རེད། སྐྱབས་སུ་མ་སོང་ན་ཉེས་དམིགས་ག་རེ་ཡོད་རེད། དེ་དེ་ཤེས་དགོས་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱབས་སུ་མ་སོང་ན་ང་རང་ཚོ་ལ་གྱོང་ཆེན་པོ་ཡོད་བསྡད་པ་དེ་ག་རེ་རེད་ཟེར་ན་ངན་འགྲོའི་སྡུག་བསྔལ་ཟེར་ཡ་དེ་ཡིན་པ་རེད། སྐྱབས་སུ་སོང་ན་ཕན་ཡོན་ག་རེ་རེད་ཟེར་ལབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་རེ་དང་ཞིག་གནས་སྐབས་མངོན་མཐོ་བརྒྱུད་ནས་མཐར་ཐུག་ངེས་ལེགས་བྱང་ཆེན་གྱི་གོ་འཕང་ཐོབ་ཐུབ་ཡ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་དེའི་དེ་གི་ཤེས་ནས་ཡོང་དུས་སྐྱབས་འགྲོ་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་འདྲ་བོའི་རང་དགའ་ཤོས་རེད། ག་འདྲ་ཡིན་ཡིན་པས་ད་སྡུག་བསྔལ་གྱི་རང་བཞིན་ཡག་པོ་ཞིག་མཐོང་བ་ལ་ཡང་ད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་གསུངས་གསུངས་པ་ནང་བཞིན་བྱས་ནས་ཐོག་མར་དེ། རང་སྡུག་བསྔལ་གྱི་རང་བཞིན་ཡག་པོ་ཤེས་པ་ལ་སྡུག་བསྔལ་ཡག་པོ་ཞིག་ཤེས་པ་ལ་ད་ཨ་ནི་མི་རྟག་པའི་ཚུལ་དེ་ཤེས་དགོས་པ་ཡིན་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕྲ་བའི་མི་རྟག་པ་གཙོ་བོ་བྱས། དེའི་ཡན་ལག་ལྟ་བུ་ལ་ཡང་ནི་རགས་པའི་མི་རྟག་པ་ཟེར་བ་དང་ད་འདི་གསུངས་པ་ཡིན་པ་རེད། བཅོམ་ལྡན་འདས་ཀྱིས་བདེན་བཞི་མི་རྟག་སོགས་16་གསུངས་ཡོང་དུས་ཙང་ནས་ད་དང་པོ་དེ་ལ་ཡང་ད་སྡུག་བསྔལ་བདེན་པའི་ཁྱད་ཆོས་གསུངས་ཡོང་དུས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས། མི་རྟག་སྡུག་བསྔལ་སྟོང་བདག་མེད་བཞིའམ་ཡང་ན་མི་རྟག་སྡུག་བསྔལ་བདག་མེད་ཟེར་ནས་འདི་འདྲ་བའི་ཁྱད་ཆོས་གསུམ་བྱས་ནས་འདི་གསུངས་པ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་མི་རྟག་པའི་ག་སོགས་རེད། ད་མི་རྟག་པའི་དོན་སྒོམ་ཡག་འདི་ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་གི་དང་པོ་རུ་འདི་ད་མི་རྟག་པ་སྒོམ་ཡག་དེ་འདྲ་ཡིན་འདྲ་འདུག་བ། ད་དེ་ལ་ད་ལྟ་མི་རྟག་པའི་རང་བཞིན་ཅན་ཆགས་ཡོང་དུས་ང་རང་ཚོ་མདོ་སྡེ་པའི་རང་མདོ་སྡེ་པའི་སྐབས་ནས་མདོ་སྡེ་པའི་གྲུབ་མཐའི་སྐབས་ནས་གསུངས་པ་ནང་བཞིན་བྱས་ཏེ་གང་ལྟར་ཡིན། བྱེ་བྲག་སྨྲ་བས་རང་གི་ཐོག་མར་སྐྱེ་བའི་གནས་སྐབས་དེ་ནས་བར་དུ་གནས་པ་དེ་ནས་ཨ་ནི་རྐྱེན་གྱིས་ནི་འཇིག་པའི་གནས་སྐབས། ད་རྒ་བའི་གནས་སྐབས་འཇིག་པའི་གནས་སྐབས་ཟེར་ནས། དེ་འདྲ་རེད་པས་ད་གང་ལྟར་ཡིན་པའི་སྐྱེ་སོགས་བཞི་ཟེར་ཅིག་བཤད་ཡོང་ཡིན་པ་རེད། ད་མདོ་སྡེ་པ་ཡན་ཆད་ཀྱིས་གང་ལྟར་ཡིན་པའི་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ཡང་མི་ལྟོས་པར། རང་ཉིད་འགྲུབ་བྱེད་ཀྱི་རྒྱུ་དེ་གས་འཇིག་པའི་རང་བཞིན་དུ་སྐྱེ་ཡོང་ངེས་འགྲུབ་ཡོང་ངེས་ཆགས་ནས་ཡོང་བ་ཡིན་དུས་དེ་ནུས་པ་ཆེན་པོ་རེད་ཤག་ད་འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་མི་ལྟོས་པར་རང་ཉིད་སྐྱེས་ཙམ་དེ་གས་འཇིག་པའི་ཆོས་ཅན་དུ་ཡོད་དེ་ངེས་ཤིང་། སྐབས་འདིར་ད། དེ་འདྲ་རེད་པས་ད་གང་ལྟར་ཡིན་པས། རང་གྲུབ་ཙམ་ནས་སྐད་ཅིག་ཀྱང་མི་སྡོད་པར་གཡོ་བའི་རང་བཞིན་འཇིག་འགྲོ་བའི་རང་བཞིན་ཅན་ཅིག་ད་ཆགས་ནས་ཡོད་དེ་ངས་འདུས་བྱས་ཀྱི་ཆོས་ཚང་མ་ལ་དེ་འདྲ་ཞིག་ཡིན་དེ་ངས་གཅིག་ལ། འདིར་རང་ཡིན་ནི་སྐབས་ཐོག་གི་ང་ཚོ་ཕུང་པོའི་སྟེང་ནས་བསམ་བློ་བཏང་ཡོང་བ་ཡིན་པ་རེད། ཉེར་ལེན་གྱི་ཕུང་པོའི་སྒང་ནས་བསམ་བློ་བཏང་ཡོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ཁྱད་གཞི་སྡུག་བདེན་གྱི་སྒང་ནས་ད་བསམ་བློ་བཏང་ནས་ཡོང་དུས། མི་རྟག་པའི་རང་བཞིན་ཅན། གང་ལྟར་རྒྱུ་ཡི་གཞན་དབང་ཅན་ཡིན་དུས་ཙང་ནས། གང་གི་གཞན་དབང་དུ་འགྲོ་སའི་རྒྱུ་དེ། རྒྱུ་ལས་ཉོན་གཉིས་པོ་དེ་ཡིན་པ་རེད། རྒྱུ་ལས་ཉོན་གཉིས་ལབ་དུས་ཙང་ནས་རྒྱུ་མི་སྡུག་པ་ཆགས་བསྡད་ཡོད། རྒྱུ་སྡུག་ཅག་ཆགས་བསྡད། རྒྱུ་སྡུག་རུས་ཆགས་བསྡད་ཡོད་རེད། རྒྱུ་བཟང་པོ་ཅིག་གི་གཞན་དབང་ཡིན་ན་འགྲིག་ཤག་རྒྱུ་སྙིང་རྗེ་ཆེན་པོ་འདྲ་པོ་ཅིག་གི་ཐོག་ནས་ཡིན་ན་ད་དེའི་གཞན་དབང་དུ་སོང་ན་དགོས་པ་རེད། འོ་ན་རྒྱུ་ཉོན་མོངས་ཆགས་སྡང་གཏི་མུག་རྩ་བ་གཏི་མུག་གི་གཞན་དབང་དུ་སོང་བསྡད་པ་ཅིག་ཡིན་དུས་ཙང་ནས་ད་རྒྱུ་ཁ་ཐོག་འདི་ལས་མེད་མཁན་ཅིག་གི་གཞན་དབང་དུ་ཡོད་ན་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཨེ་ནི་བཤད་ཐུབ་ཡག་རེད་ཤག་དཔེར་ན་དཔོན་པོ་ངན་པའི་གཞན་དབང་དུ་ཡོད་ན་སྐྱིད་པ་ཡོང་ཡག་ཡོད་མ་རེད། ད་དཔོན་པོ་སྙིང་རྗེ་ཅན་གྱི་ཅིག་གི་གཞན་དབང་དུ་ཡོད་ན་ཨེ་ནི་ཅིག་བདེ་སྐྱིད་ཡོང་ཡག་གི་རེ་བ་ཡོད་རེད། དཔོན་པོ་པའི་རང་པའི་ག་སོགས་རེད། གང་ལྟར་ཡིན་པའི་ཆགས་སྡང་རྨོངས་གསུམ་གྱི་བྲན་ཁོལ་ཅིག་སྒང་ལ་ཡ་ཡོད་པ་ཡིན་ན་ད་དེའི་གཞན་དབང་དུ་སོང་བ་ན་ཨེ་ནི་སྡུག་བསྔལ་ཅིག་མ་གཏོགས་ཡོང་ཡག་མེད་པ་དཔེ་དེ་ནང་བཞིན་བྱས་ནས། རང་གི་འབྲས་བུ་རྒྱུ་ཡི་གཞན་དབང་དུ་ཡོད་པའི་རང་སྤྱིའི་ཆོས་ཉིད་རེད་པ། ཁོའི་ཐོག་ལ་ད་བྱེ་བྲག་ཏུ་ང་རང་ཚོའི་ད་ལྟའི་གནས་སྐབས་འདི་རྒྱུ་ལས་ཉོན་གྱི་དབང་གིས་སྐྱེས་པ་ཡིན་དུས་ཙང་ནས་ལས་ཉོན་གྱི་གཞན་དབང་ཅིག་ཡིན་པ་རེད། ལས་ཉོན་གྱི་གཞན་དབང་ཅིག་ཡིན་དུས་ག་ཚོད་རེད། རང་དབང་མེད་པ་དེ་ཡིན་པ་རེད། རང་དབང་མེད་པ་དེ་སྡུག་བསྔལ་ཡིན་པ་རེད། རང་དབང་མེད་པར་གཞན་དབང་ཅན་དེ་སྡུག་བསྔལ་ཆགས་བསྡད་ཡོད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་དེ་དང་དེ་བཞིན་མི་རྟག་ལས་སྡུག་བསྔལ་གསུངས་པ་ནང་བཞིན་བྱས་ནས་ཨ་ནི། ཅིག་ཤུགས་ཆེན་པོ་ཞིག་འདུག་ག་རེད་ཡ། དེ་འདྲ་ཡིན་པ་ཡིན་དུས་ད་མི་རྟག་པ་སྒོམ་ཡག་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ལྟར་ན་དེ་འདྲ་རེད་པས་ད་ཕྲ་བའི་མི་རྟག་པ་དང་སྐད་ཅིག་སྐད་ཅིག་གིས་ད་གང་ལྟར་ཡིན་པའི་འཇིག་པའི་ཆོས་ཅན། དེ་ཡང་འཇིག་པ་ཕྱིས་འབྱུང་གི་རྒྱུ་གསར་པ་ཅིག་རྒྱུ་རྐྱེན་གསར་པ་གཞན་ཞིག་འཕྲད་ན་ཨ་ནི་འཇིག་ཡག་ག་ཚོད་འཇིག་པའི་ངོ་བོ་གསར་དུ་གྲུབ་ཡག་འཇིག་ཡག་གི་རྒྱུ་རྐྱེན་གཞན་གསར་པ་ཞིག་མ་འཕྲད་ན་ཨེ་ནི་འཇིག་པའི་ཆོས་ཅན་དུ་མེད་བསྡད་པ་ཞིག་མེད་པ་བྱས་ནས་ཁོ་རང་རང་གྲུབ་ཙམ་ཁོ་རང་འཇིག་པའི་བདག་ཉིད་དུ་ཡོད་དེ་ཆགས་ཡོང་བ་ཡིན་དུས་ཙང་ནས་གཡོལ་ཐབས་མེད་པ་ཆགས་ཡོང་གི་རེད་བ། སེལ་ཐབས་མེད་པ་ཆགས་ཡོང་གི་རེད་བ། ད་དེ་ནས་རྩ་བ་རེད་ད་པས་ང་རང་ཚོའི་ག་ཤོག་རེད། ཕ་གི་འདུས་བྱས་ཀྱི་ཆོས་ག་འདྲ་ཞིག་ཡིན་ན་ཡང་འདི་བཤད་མ་ཐག་པ་ནང་བཞིན་གྱི་དཔེ་དེ་འདྲ་ཟེར་ནས་འཇིག་འགྲོ་ཡག་འགྱུར་འགྲོ་ཡག་གི་རང་བཞིན་ཞིག་ཅིག་དང་། ད་བྱེ་བྲག་ཏུ་ང་རང་ཚོའི་ ད་ལྟ་བའི་རྩ་ཆེན་པོ་བརྩི་བསྡད་ཡག་གི་དལ་འབྱོར་གྱི་ལུས་རྟེན་ཟེར་རྒྱུ་ཁོ་ར། མཐར་གུས་པས་འདུད་འགྲོ་བ་ཞིག་ཡིན་པ་རེད། འདི་ག་འདྲ་རེད་ཟེར་ལབ་ན། ང་རང་ཚོ་པའི་ཡུན་རིང་དུ་འགྲོགས་པའི་སོ་སོའི་པའི་ད་པའི་མཛའ་བཤེས་ཅིག་དགའ་ཉེ་བློ་ཁ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་མཐའ་མ་འདུས་པའི་མཐའ་མ་དེ་སོ་སོར་བྲལ་འགྲོ་ཡ་ཅིག་རང་གི་པའི་མི་ཚེ་འདིའི་རིང་ལ་འཁྱག་གི་ཐོག་ལྟོགས་གི་ཐོག་ད་དེ་འདྲ་གི་ཐོག་ནས་ཨེ་ནི་ཅིག་བསགས་བསགས་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་འདི་ཡི་དེ་འབད་པས་བསྒྲུབས་པའི་ནོར་རྫས་རྣམས་མཐའ་མ་པའི་ད་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་གསུང་བ་ནང་བཞིན་གྱི་ནོར་རྫས་ཅི་ཡོད་པ་འདི་ཡི་དེ་དཔེར་ན་བེང་ལ་ཡོད་པ་ཡིན་ནའི་སོ་སོའི་པའི་རང་པའི་ཅིག་རྒྱུ་ནོར་ལོངས་སྤྱོད་འདྲ་མི་འདྲ་ག་འདྲ་ཞིག་ཡོད་པ་ཡིན་ནའི་དེ་ཐམས་ཅད་ལོ་ད་བཞག་བྱས་འགྲོ་ཡ་མ་གཏོགས་མེད་པ་རེད། མཐའ་མ་རང་གི་རང་གི་ལུས་འདི་ཡང་བཞག་ནས་འགྲོ་རྒྱུ་རེད། ལུས་འདི་ཡང་པའི་རྟག་ཏུ་བརྟན་བསྡད་ཡ་ཅིག་ལུས་རགས་པ་འདི་རྟག་ཏུ་བརྟན་བསྡད་ཡ་ཅིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མགྲོན་པོ་གློ་བུར་བ་ཅིག་གི་གནས་སྐབས་ཀྱི་མགྲོན་ཁང་གཡར་རེ་བཟོ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས་ལུས་ཀྱི་མགྲོན་ཁང་། ཨོ། ལུས་ཀྱི་མགྲོན་ཁང་ལྟ་བུ་དེ། ཨེ་ནི་རྣམ་ཤེས་ཀྱི་མགྲོན་པོས་ཨོ་གང་ལྟར་པའི་ངེས་པར་དུ་ད་བོར་ཡག་ཞིག་མ་གཏོགས་དེ་ལྟ་བུའི་གཏན་དུ་འགྲོགས་བསྡད་ཡག་ཞིག་ཡོད་མ་རེད་བྱས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་འདི་གི་གཉེན། ལོངས་སྤྱོད། ཨེ་ནི་རང་གི་ལུས་དང་བཅས་པ་འདི་ཐམས་ཅད་ལོ་མཐར་བཞག་ནས་འགྲོ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། ང་དང་། ལར་ཐམས་ཅད་བཞག་ནས་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ལར་ཐམས་ཅད་བཞག་ནས་འགྲོ་དགོས་ན། དུས་ད་ལྟ་བཞག་པ་དོན་ཡོད་ཡིན་ཞེས་གསུངས་པ་ནང་བཞིན་ཨོ་འདི་ཡིན་པ་རེད། ལར་ཨོ་ད་ང་རང་ཚོ་མི་ཚེ་འདི་ཅིག་རྒྱུ་ནོར་ལོངས་སྤྱོད་གཉེན་བཤེས་འདི་ཐམས་ཅད་ལོ་ད་མི་འདོད་བཞིན་དུ་བྲལ་དགོས་ཡ་ཅིག་དང་འདི་འདི་བཞག་ནས་འགྲོ་དགོས་ཡ་ཅིག་ཡིན་པ་ཅིག་ཡིན་གྱི་ཡིན་གྱི་ལ་ད། ཡིན་དུས་ཙང་ནས་ད་ལྟ་རང་དབང་ལྡན་པའི་ཐོག་ནས་ད་གང་ལྟར་ཡང་ཡིན་པའི་དེའི་དེ་གི་ཆགས་ཞེན་དེའི་དེ་ལ་བའི་མཐའ་གཅིག་ཏུ་བའི་ཆགས་ཞེན་གྱི་ད་བའི་ཞེན་ཆགས་བྱས་ནས་དེ་བའི་འབྲལ་མི་ཕོད་པ་བྱས་ནས་ད་གའི་ཆེད་དུ་ཨེ་ནི་ཅིག་རི་དྭགས་སྡིག་སྡུག་བཏང་མཁན་ཁྱད་དུ་བསད་ནས་བའི་ལས་ངན་པ་བསགས་དེ་ཡང་དེའི་དེ་ཨེ་ནི་ད་ལྟ་ནས་ཕར་ག་སོ་རེ་བཀག་ཐུབ་ན་དེ་དངོས་གནས་དྲང་གནས་ཀྱི་ད་དཔའ་བོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དཔེ་འདྲ་པོ་ཆ་བཞག་ན་ང་རང་ཚོ་བོད་ནས་དཔེར་ན་བོད་ཡོད་དུས་ཙང་ནས། རྒྱུ་ནོར་ལོངས་སྤྱོད་རུ་དགའ་རོགས་ཡོད་དེ་ངས་དེ་ཚོ་གྲས་དེ་ད། རྒྱུ་ནོར་ལོངས་སྤྱོད་དགའ་རོགས་ཡོད་དེ་ངས་དེ་ད། དཔེ་བྱ་བྲལ་ཅིག་ཆ་བཞག་ན། གཉིས་ཀ་ལོ་བོད་པ་འདྲ་འདྲ་རེད། གཅིག་དེ། ཨ་ད་ཞིག་བོད་ཚ་རེ་བྱེད་རེ་ཡས་ཡས་ལས་ཤག་མེད་མེད་ལས་ཤག་ཟེར་ནས་ཁོ་སེམས་ཁྲལ་ལུང་པ་གང་འཁྱེར་བསྡད་ཅིག་གཅིག་དེ་ཁོ་དང་པོ་ནས་བོད་པ་ནང་བཞིན་ཆགས་བསྡད་པ། ལངས་ན་སྤོས་འགྱེལ་ན་སྤོས་གསུང་བ་ནང་བཞིན་ཡང་ན་ཨ་ད་དེ་ང་རང་ཚོ་བཀའ་གདམས་གོང་མ་ཚོ་གསུང་བ་ནང་བཞིན་གྱི། དེ་བྱ་རོག་དཔེར་ན་བྲག་སྟེང་ནས་འཕུར་བ་ནང་བཞིན་ཞིག་དགོས་གསུང་བ་ནང་བཞིན་ཁ་ཁེ་ཕི་ཁེ་ལྷག་ཡ་མེད་བསྡད་པ་ཤུལ་ལ་ཁ་ཁེ་ལྷག་ཡ་མེད་བསྡད་པ་ཅིག་ཁོ་ཆགས་བསྡད་དུས་ཨ་ནི་དངོས་གནས་དྲང་གནས་འགྲོ་བདེ་སྡོད་བདེ་ཆགས་ཡོང་གི་ཡོད་རེད་བ། གཉིས་ཀ་ལོག་གི་རི་དྭགས་པའི་གི་ཚང་མཉམ་པོར་རྒྱག་པ་དེ་གཉིས་ཀ་ལོག་གཅིག་པ་ཆགས་པ་རེད་དེ། ཡིན་ན་ཡང་གཅིག་ཤོས་དེ་སེམས་ནང་ལོགས་ལ་དང་པོ་ནས་བློས་བཏང་མ་ཐུབ་པ་ཡིན་དུས་ཙང་ནས་ཤེད་པོ་གཅིག་གིས་ཡས་ཡས་ལས་སོ་མེད་མེད་ལས་སོ་ད་ཅི་ཞིག་དེ་རིང་ཁ་སང་ཅི་ཞིག་ཡོད་ནའི་ད་ཕན་པོ་ཞེ་པོ་ཅིག་ཡོང་ཡོད་དེ། ལག་ཐོགས་པོ་ཞེ་པོ་ཅིག་ཡོད་དེ་ད་ཕན་ཐོགས་པོ་ཞེ་པོ་ཅིག་ཡོང་དེ་ད་ཡིན་ན་ལག་ཐོགས་ཀྱི་ཟེར་སྡུག་སྐད་རང་རྒྱབ་བསྡད་དགོས་ར་ཅིག་ཁོ་ཡོང་བསྡད་ཀྱི་རེད་བ། རེད་བ། ཨེ་ནི་འུ་ཐུག་དུས་ལས་འབྲས་གང་བསམ་བཏང་ཅིག་ད་རྒྱ་མི་ཁོ་རའི་བསོད་ནམས་རུ་ཞིམ་པ་འདྲ་ད་ང་རང་ཚོ་ཟ་ཡག་གི་ཟ་མཁན་མེད་པ་འདྲ་ད་ཚང་མ་ལས་སོ་ཟེར་ཏེ་ཨེ་ནི་བཤད་བསྡད་ཀྱི་འདུག་ག་རེད་བ། ཤ་ད་ཚོད་ཅི་ཞིག་ཡོད་ཞིག་ཕན་ཐོགས་པོ་ཞེ་པོ་ཅིག་ཡོང་ཡོད་དེ་ད་ཁོ་ཡའི་ལས་ཤག་ཡ་ཡའི་ལས་ཤག་ཟེར་ནས་ཁོ་དང་པོ་ནས་བློས་མ་བཏང་ཟེར་ནས་དཔེ་འཛིན་ཆགས་ཆེན་པོ་བྱས་ནས། ལ་པའི་སོ་སོའི་པའི་ཅིག་ཧ་ལམ་པའི་ལུས་ཀྱི་པའི་ཡན་ལག་དང་ཉིང་ལག་གི་ཆ་ཤས་རུ་ཡིན་པའི་བཟོ་ཅིག་པའི་གཅེས་པོ་བྱས་ནས་བསྡད་བསྡད་པ་དེ་གི་ད་ཐ་མ་དེ་འགྱོད་པའི་ནང་ལྷུང་ཐལ། ཁོ་དང་པོ་ནས་བློས་བཏང་བསྡད་བསྡད་མཁན་དེ་གི་འགྲོ་བདེ་སྡོད་བདེ་བྱས་བསྡད་བསྡད་ཀྱི་རེད་བ། འོ་ད་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་མི་ཚེ་འདིའི་རིང་ལ་ག་ཚད་ཀྱི་པའི་ཞེན་ཆགས་བྱས་བསྡད་པ་ཡིན་ནའི་ཐ་མ་ཤི་བའི་ཉིན་མོ་དེ་བཞག་རྒྱུ་མ་གཏོགས་དེ་མེད་པ་རེད། དེ་ལས་དང་པོ་ནས་དབང་རང་ལ་ཡོད་པའི་དུས་སྐབས་ཁོ་རའི་སྐབས་ནས་དངོས་གནས་དྲང་གནས་སེམས་ནས་ཞེན་ཆགས་མ་བྱེད་པ་བྱས། ང་ཚོ་མི་ཚེ་འཚོ་དགོས་ཀྱི་ཡོད་རེད། ད་ལྟ་ལྟོ་ཆས་ཟས་གོས་གནས་མལ་བསྟེན་དགོས་ཀྱི་ཡོད་རེད། ཡིན་ན་ཡང་པའི་མཐར་ལྷུང་བའི་ཟས་གོས་གནས་མལ་དེ་པའི་བསྒྲུབ་བྱ་མཐར་ཐུག་ཡིན་པ་རུ་ཞིག་ད་དེའི་དོན་དག་ལ་པའི་ག་སོགས་རེད་ཕ་གི་ཅིག་བྱེད་མི་འོས་པ་དེ་ཚོ་བྱས་ཏེ་ད་ཁྱད་དུ་བསད་ནས་བྱེད་ཡག་སོགས་དེ་མེད་པ་བྱས། འབད་མེད་ལྷུན་གྲུབ་ཀྱི་ཐོག་ནས་མི་ཚེ་འདི་འཚོ་ཙམ་ཅིག་གང་ལྟར་ཡིན་པའི་ཆ་རྐྱེན་ཡོད་པ་དེ་བསྡད་དགོས་ལ་རེད་བ། འདུག་བྱས་ནས་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཐ་མ་མི་ཚེ་ཉི་མ་ཐ་མ་དེ་ཤི་དུས་ཙམ་ནས་འགྱོད་པ་མེད་བསྡད་པ་ཅིག་གཙོ་ཆེ་ཤོས་ང་རང་ཚོ་གསོན་པའི་རིང་དེ་ལ། ཨེ་ནི་དངོས་གནས་ཞིག་མི་སེམས་པ་བཟང་པོ་ཞིག་བྱས་མི་ཡ་རབས་བྱས་བསྡད་པ་ཡིན་ན། ཐ་མ་ཤི་བའི་ཉིན་མོ་དེ་ལ་ཡང་འོ་ད་མ་རབས་བྱས་ནས་པས་ད་པས་དགྲ་འདུལ་གཉེན་སྐྱོང་རོགས་པས་ཞེ་པོ་བྱས་བསྡད་པ་ཡིན་ནའི་དགྲ་འདུལ་གཉེན་སྐྱོང་བྱེད་སའི་དགྲ་དེ་དང་གཉེན་དེ་ནི་སོ་སོ་ཤི་བའི་ཉིན་མོ་དེ་བཞག་རྒྱུ་རེད་མ་གཏོགས་སོ་སོ་མཉམ་དུ་ལ་ཡང་འགྲོ་ཡག་རོགས་གཅིག་དང་སོ་སོའི་རྗེས་སུ་འབྲང་བསྡད་མཁན་གཅིག་ནི་རྩ་བ་ནས་མེད་པ་རེད། འོ་ད་ཤི་བའི་གནས་སྐབས་ལ་ཕན་ཐོགས་མ་ནི་མེད་བསྡད་མཁན་གྱི་ དགྲ་འདུལ་གཉེན་སྐྱོང་གི་དགྲ་དང་གཉེན་དེའི་རིགས་ཀྱི་དོན་དག་ལ་ཡ་ལས་ངན་པའི་ལུང་པ་གང་ཆག་སྒོ་ལུང་པ་གང་བསགས་བཞག་པ་དེ་རིགས་སོ་སོའི་མཇིང་པའི་སྒང་ལ་ཡ། ལས་དེ་འབྲས་མེད་ཀྱི་ཚུལ་དུ་ལས་ཀྱི་ནུས་པ་དེ་སླེབས་བསྡད་ཀྱི་ཡོད་པ་རེད། ལས་དེ་གང་གི་དོན་ལ་བསགས་བཞག་པའི་ཁེ་ཕན་རུ་ཁོ་ནི་ཁེ་ཕན་དགོས་མཁོ་རུ་ཁོ་ནི་མི་ཚེ་ད་གའི་དོན་དག་བྱེད་དུས་ཙང་ནས་མི་ཚེ་དེ་རྫོགས་ཚར་དུས་དེའི་རིགས་ཕན་ཐོགས་ནི་ཏིལ་འབྲུ་ཙམ་མེད་པ་རེད། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་མེད་བསྡད་པའི་རྡོག་རྫིས་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་ལས་གསོན་པའི་རིང་དེ་དངོས་གནས་དྲང་གནས་ཀྱི་མི་ཡ་རབས་ཤིག་བྱས། མི་བཟང་པོ་ཞིག་བྱས། ག་ཚད་ཐུབ་ཐུབ་ཀྱི་མི་ལ་རོགས་བྱས། མི་ལ་བསམ་ནག་མ་བྱེད་པ་བྱས། འདུག་བྱས་ནས་དཀར་པོ་དགེ་བའི་ལས་ག་ཚད་ཐུབ་ཐུབ་ཞིག་བསགས། ནག་པོ་སྡིག་པའི་ལས་གཅིག་ཡིན་ན་ཡང་ཉུང་གང་ཐུབ་བྱས་ནས་བསྡད་ཀྱི་ཡིན་ན། ཐ་མ་ཤི་བའི་ཉིན་མོ་དེ་ལ་ཡ་དངོས་གནས་ཅིག་སོ་སོའི་མི་ཚེ་འདི་གསོན་པའི་རིང་དེ་ལ་ཡ་ཐང་ཐང་ལྟོས་ལྟོས་བྱས་ནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡག་འདྲ་བོ། བསམ་པ་བཟང་པོ་བྱས་ནས་མི་ཚེ་འཁྱོལ་ཡག་གི་འབད་རྩོལ་བྱས་བཞག་པ་འདི་ཨ་ནི་ནུས་པ་རུ་ཁོ་ཤི་ཁ་ལྷ་མོ་དེ་ལ་ཡ་དངོས་གནས་ཅིག་སོ་སོ་རང་ཉིད་པའི་གདེང་འཁེལ་ཡག་ཅིག་དང་སོ་སོ་རང་ཉིད་པའི་དགའ་བ་སྐྱེ་ཡག་ཅིག་ཨ་ནི་ཡོང་གི་ཡོད་རེད། རོགས་པ་ཚོ་ཡིན་ནའི་ད་འགྱོད་པ་མེད། ཁོ་རང་པའི་མི་དེ་དང་དེ་གསོན་པའི་རིང་དེ་ལ་ཡ་དངོས་གནས་ཅིག་མི་བཟང་པོ་ཞིག་བྱས། མི་ཕན་སེམས་ཆེན་པོ་ཞིག་བྱས། མི་ཡ་རབས་བྱས་ནས་མི་ཚེ་བསྐྱལ་རེད། ད་ཡིན་ནའི་འགྱོད་པ་མེད་བྱས་ནས་རོགས་པ་ཚོ་ཡིན་ན་ཡང་སེམས་དགའ་ལྷང་ལྷང་བྱེད་ཡག་འདྲ་བོ། འགྱོད་པ་མེད་པར་ཅིག་ངང་ནས་ད་ཞི་ཕུགས་བདེ་པོ་ཞིག་ནས་བསྡད་ཡག་ཡོད་འདྲ་བོ་རེད། སོ་སོ་རང་ཉིད་ཆ་བཞག་ན་ཡང་ང་ད་ཡིན་ན་རང་དེ་སོ་སོ་གསོན་པའི་རིང་དེ་ལ་ཡ། སྟོན་པའི་བཀའ་དང་མ་འགལ་བ་དངོས་གནས་དྲང་གནས་ཀྱི་ཅིག་གཞན་ཕན་གྱི་ད་ཅིག་སེམས་བསྐྱེད་བཟང་པོ་རུ་ཞིག་སྐྱེས་བྱས་ནས་ད་གང་ཡོང་ཅི་ཡོང་བྱས་པ་ཡིན། ད་ཡིན་ན་ཤི་ན་ཡང་འགྱོད་པ་མེད་ཟེར་ཡག་འདྲ། སོ་སོ་ཡིན་ནའི་ང་ད་གདམས་པའི་བློ་བདེ་བག་ཕེབས་བྱེད་ཐུབ་ཡག་རེད། རོགས་པ་ཚོ་ཡིན་ན་ཡང་བློ་བདེ་པོ་བྱེད་ཆོག་ད་དེ་མེད་ན་གསོན་པའི་རིང་དེ་ལ་ཡ་ད་པའི་མི་ཚེ་པའི་སྡུག་སྡུག་པོ་ཞིག་ལ་བསྐྱལ་ནས་ཅིག་གཞན་ལ་བསམ་ནག་བྱེད་ཡག་འདྲ་བོ། གཞན་ལ་པའི་དབང་ཡོད་བྱེད་ཡག་འདྲ་བོ། དེ་འདྲའི་ཅིག་གི་ངང་ནས་མི་ཚེ་བསྐྱལ་ནས་ཡོང་དུས་ཁ་ཟུར་དེ་ལ་ཅིག་འདུལ་རྒྱུའི་དགྲ་ཅིག་རང་དགྲ་འདུལ་རྒྱུའི་བྲེལ་བ་དང་གཉེན་སྐྱོང་རྒྱུའི་བྲེལ་བས་པའི་མི་ཚེ་མ་ཚང་ཤི་ཤི་ཞིག་བསྡད་པ་ཡིན་ནའི་ད་མཐའ་མ་དེ་སོ་སོ་མ་སྐྱིད་པ། རོགས་པ་ཚོ་ཡིན་ན་ཡང་ད་ཤ་ཚ་ཡོད་མཁན་གྱི་མི་གཅིག་ཡིན་ན་ནི་ཨའོ་ད་ག་འདྲ་རུ་ཆགས་ཡོད་ན། ད་ཁོ་རང་ག་སོ་སྐུ་ཚེ་བཞུགས་པའི་རིང་ལ་ཡ་རང་པའི་ཅིག་ད་ཆགས་སྡང་གི་པའི་རང་པའི་ཆགས་སྡང་གི་པའི་བྲེལ་བ་རུ་བྱས་བྱས་ད་འདུག་བཞུགས་པ་རེད། ད་སྐུ་མཉེལ་པོ་རེད་ཟེར་ནས་པའི་ཅིག་ཆོས་ཀྱི་རྣམ་གཞག་ཤེས་མཁན་ཞིག་ནི་འདི་འདྲ་བཤད་དགོས་ཡ་ཅིག་སྤྱིར་བཏང་མི་ཞིག་ཡིན་ན་མི་ཚེ་སྡུག་སྡུག་སྡུག་པ་ལ་བསྐྱལ་ནས་མི་ལ་པའི་སྤྱིར་བཏང་པའི་ཕྲག་དོག་མཐོ་གནོན། གནོད་སེམས། དེ་འདྲའི་གི་པའི་མི་ལ་ཡ་ཅིག་སྡུག་སྡུག་སྡུག་པོ་བྱས་བསྡད་པ་ཡིན་ན་ནི། ཤི་བའི་ཁ་ཐུག་ལ་ཡ་མི་ཚོས་དགའ་པོ་བྱས་བྱས། ད་ཡིན་ན་ཁོ་སྟབས་ཡག་ཤག་ཁོ་ཤི་ཤག་ད་ཡིན་ན་ཁོ་ཤི་ཤག་ཟེར་གི་འདུག་ད་ཡིན་ན་པའི་གཏམ་བཟང་ཡོད་ཟེར་ནས་བཤད་བསྡད་ཡག་འདི་འདྲ་ཆགས་ཡོང་གི་འདུག་ག་འདི་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་མི་ཚེ་སྡུག་ལ་བསྐྱལ་བ་ཡིན་ན་མཐའ་མ་དེ་སྡུག་པ་ཞིག་མ་གཏོགས་ཡོང་ཡག་ཡོད་མ་རེད། མི་ཚེ་བཟང་པོ་ཅིག་ལ་བསྐྱལ་བ་ཡིན་ན་ཚེ་འདི་ལ་སྐྱིད་པ་ཙམ་དུ་མ་ཟད་ཚེ་ཕྱི་མ་ཟེར་ཡག་གི་ལམ་ཆེན་དེ་ལམ་སྣ་ཟིན་ཡོང་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ནའི་ཅིག་ད་བློ་གདེང་ག་ཚོད་བྱེད་ཆོག་ལ་ཅིག་ད་ཡོང་ཡག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཚང་མ་ལོ། སྐྱེས་པའི་ཐ་མ་ཤི་རྒྱུ་ཡིན་པ་རེད། ཤི་བའི་ཁ་ཐུག་ལ་ཡ་ད་འགྱོད་པ་བྱེད་མི་དགོས་པ་ཞིག་བྱེད་ཡ་གལ་ཆེན་པོ་རེད་ཤག་རེད་པ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། དེ་ནས་དེ་འདྲ་རེད་པས། ད་གང་ལྟར་ཡིན་ད། མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་ལ་ཡ་ཨེ་ནི། སྡིག་གྲོགས་སྤོང་བ་དང་། ད་དགེ་བའི་བཤེས་གཉེན་བསྟེན་པ། དེ་ཡིན་ནི་ཁྱེད་མཐུན་རྐྱེན་གཙོ་བོ་ཆགས་བསྡད་ཡོད། ད་མཐུན་རྐྱེན་དང་འགལ་རྐྱེན་གཙོ་བོ། ད་འགལ་རྐྱེན་གཙོ་བོ་གཅིག་དེ་སྡིག་གྲོགས་བསྟེན་ཡག་དེ་དང་། དེ་ཡིན་དུས་ཙང་ནས་སྡིག་གྲོགས་སྤོང་བ་དང་། མཐུན་རྐྱེན་གཙོ་བོ་གཅིག་དེ་དགེ་བའི་བཤེས་གཉེན་བསྟེན་པ་ཡིན་དུས་ཙང་ནས་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ། ད་འདི་དགོས་ཀྱི་ཡོད་རེད། ད་དེ་ལ་ཡང་འདི་གསུངས་པ་ཡིན་པ་རེད། གང་དང་འགྲོགས་ན་དུག་གསུམ་རང་གི་ངང་གིས་འཕེལ་བར་འགྱུར་ཞིང་། རང་ཉིད་ཀྱིས་ཨེ་ནི་རང་པའི་དགེ་བ་རླབས་ཆེན་པོ་སྒྲུབ་ཡག་གི་ཐོས་པ་དང་བསམ་པ་དང་སྒོམ་པའི་བྱ་བ་རྣམས་རིམ་པས་རིམ་པས་ཁད་ཀྱིས་ཁད་ཀྱིས་ཉམས་པར་འགྱུར་བར་བྱེད་ལ། ཨེ་ནི་རང་རྒྱུད་ལ་ད་ལྟ་ཡོད་པའི་ཅིག་བྱམས་པ་དང་སྙིང་རྗེའི་ཉམས་མྱོང་འདྲ་བོ་དང་ཉམས་ལེན་འདྲ་བོ་ཕྲན་བུ་ཡོད་བསྡད་པ་དེ་དེ་རིམ་པས་ཕར་མེད་པར་འགྱུར་བར་བྱེད་པས། ཨེ་ནི་གྲོགས་དང་ཞིག་ཁོ་རང་ཀུན་སློང་ངན་པ་ཡིན་རུང་མིན་རུང་བྱེད་སྟངས་ཀྱི་ཐོག་ནས་ད་རང་ལ་རང་གི་ཕ་གི་དགེ་བ་ཉམས་པར་བྱེད་པའི་གྲོགས་ངན་པར་འགྲོ་བ་ཡིན་དུས་ཙང་ནས་དེ་འདྲའི་འདྲ་བའི་གྲོགས་ངན་དེ། འགོ་བའི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཞེས་ནས་གུང་ཐང་ཚང་གིས་གསུངས་པ་ནང་བཞིན། དེ་ལྟ་བུའི་གྲོགས་ངན་དེ་སྤོང་དགོས་ཀྱི་རེད་གསུངས་པ་རེད། རེད་བ། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པས། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། དང་བླ་མ་གང་ཞིག་བསྟེན་ན་ཨེ་ནི་རང་གི་སྒོ་གསུམ་གྱི་ཉེས་པ་རགས་རིམ་ནས་ཕར་ཨེ་ནི་ཟད་པར་འགྱུར་ཞིང་། རང་ཉིད་ལ་དང་ཅིག་ཤེས་བྱ་ཡོན་ཏན་གྱི་རིགས་ཡིན་ནའི་འདྲ་འདུག་ཅིག་དགེ་བའི་བློའི་ཅིག་རྣམ་པའི་ཡོན་ཏན་ཞིག་ནི་འདྲ་འདུག་གང་ལྟར་ཡིན་ནའི་དེ་འདྲ་འདྲ་བོའི་ད་གང་ལྟར་ཐོས་བསམ་སྒོམ་པའི་ཡོན་ཏན་ ཡར་ངོའི་ཟླ་བ་ལྟར་རིམ་པས་རིམ་པས་ཇེ་འཕེལ་ཇེ་འཕེལ་ལ་འགྱུར་བར་བྱེད་པས་ཨ་ནི་བཤེས་གཉེན་དམ་པ་དེ། རང་གི་བཤེས་གཉེན་དམ་པ་མཚན་ཉིད་ཚང་བ་ཞིག་བཙལ། བཙལ་ནས་སོ་སོའི་དད་གུས་ཀྱིས་ལྕོགས་པ་བསམ་པ་གཅིག་གིས་སོ་སོའི་ཕ་གིའི་བློ་ལ་མོས་པ་འཆར་ཐུབ་ཡག་ཞིག་ཡོང་གི་འདུག་ན་འདི་དགེ་བའི་བཤེས་གཉེན་དུ་བསྟེན། བསྟེན་ནས་དེ་ནི་རང་པའི་གང་སོང་ཅིག་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཅིག་བསམ་པས་དང་། ད་གང་ལྟར་ཅིག་ཐེག་པ་གོང་འོག་དེ་འདྲས་ཀྱི་ཐོག་ནས་ད་ཁྱད་པར་གསུངས་པ་ནང་བཞིན་བཤད། གང་ལྟར་ཡིན་ནའི་རང་གི་དགེ་བའི་བཤེས་གཉེན་འདི་པའི་ཚུལ་བཞིན་དུ་ནི་ཕ་ད་པའི་དད་མོས་ཀྱི་པའི་རྩེ་གཅིག་ཏུ་བཀུར་ནས་མདོར་ན་པའི་རང་གི་ལུས་བས་ཀྱང་གཅེས་པར་འཛིན་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། ད་འདི་ལ་ཡང་ནི་དགེ་བའི་བཤེས་གཉེན་རང་གལ་ཆེན་པོ་ཡིན་དུས་ཙང་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་གྱིས་འདུལ་བའི་གནས་ཀྱི་བླ་མ་གསུང་ཡག་ནས་རང་གནས་ཀྱི་བླ་མའི་མཚན་ཉིད་ནས་བཟུང་བ་ཅིག་གིས་གང་འདྲ་ཡིན་ནི་དམ་པའི་རྒྱུད་སྡེ། བླ་མེད་ཀྱི་རྒྱུད་སྡེ་ཚོའི་སྐབས་ཀྱི་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཀྱི་བར་ལ་ཡང་མཚན་ཉིད་དཔེ་ཞིབ་ཚགས་པོའི་ཐོག་ནས་གཏན་ལ་ཕབ་ནས་གསུངས་བྱས་འདུག་ཟེར་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐོག་མར་ཡིན་ནི། ག་སོགས་རེད། བླ་མའི་མཚན་ཉིད་འདི་དེ་ཤེས་པར་བྱས། བླ་མའི་མཚན་ཉིད་ལ་ཤེས་པར་བྱས་ཏེ། ཨེ་ནི་མཚན་ཉིད་འདི་ཚང་མ་ཚང་བརྟག་དཔྱད་བྱས་ནས་མཚན་ཉིད་ཚང་ཡང་བླ་མ་ཅིག་བསྟེན་ཡག་དེ་གལ་ཆེན་པོ་རེད་ཤག་བླ་མའི་མིང་ཡོད་ཚད་ཅིག་དང་ཅིག་བླ་མ་རེད་སྤྲུལ་སྐུ་རེད་ཟེར་ཡག་འདྲ་བོ་དེ་འདྲ་ཅིག་ལ་ཡ་ཆ་བཞག་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རང་ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་དྲི་མ་མེད་པ་ཧ་ལས་པ་ཅིག་གི་ད་ཆོས་ཚུལ་ཟབ་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ཆོས་ཁོའི་རང་གི་དོན་དག་ངོ་མ་དེ་ཡག་པོ་ཞིག་མ་ཤེས་པ་བྱས། ཨེ་ནི་ཆོས་ལ་བརྟེན་པའི་སྤྱི་ཚོགས་ནང་ལ་འགྲོ་སྟངས་ཅིག་ཆགས། འགྲོ་སྟངས་དེ་གི་དཔེར་ན་ཅིག་དགོན་པ་གྲྭ་ཚང་ཞིག་ལབ་པ་ཡིན་ན། དགོན་པ་གྲྭ་ཚང་དེ་དངོས་གནས་དྲང་གནས་བྱས་ན་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་ད་བསྟན་པ་དང་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་གི་ད་གང་ལྟར་ཅིག་སློབ་གྲྭ་དང་། ད་བཤད་གྲྭ་སྒྲུབ་གྲྭ་དེ་འདྲ་ཞིག་གི་དོན་དག་དེ་འདྲ་ཞིག་པ་རེད། དགོན་པ་ཟེར་ལབ་ཕྱིན་ཆད་ལ་བཤད་གྲྭ་སྒྲུབ་གྲྭའི་ད་དོན་དག་ཡིན་ནི་དོན་དག་མཚན་ཉིད་ཚང་བ་ཞིག་དགོས་ཀྱི་ཡོད་རེད། ཨོ་ད། ཨ་ནི་དོན་དག་དེ་འདྲ་ཞིག་དགོས་ཀྱི་ཡོད་རེད་དེ། སྐབས་རེ་ང་རང་ཚོའི་དོན་གྱི་ཆ་ནས་ཨ་ད་ལབ་པ་ནང་བཞིན་གྱི་ཅིག་བཤད་གྲྭ་སྒྲུབ་གྲྭའི་ཅིག་རྣམ་དཔྱོད་རུ་དེ་མེད་པ་བྱས། ད་བོད་སྐད་ཅིག་ས་ཁང་ཆུ་ཤིང་འདྲ་བོ་དེ་འདྲའི་གི་ཐོག་ནས་ཧ་ལམ་ཅིག་དགོན་པ་དེ་ཚོའི་གྲས་དེ་ཅིག་དཔལ་འབྱོར་ལོངས་སྤྱོད་འདུ་འགོད་བྱེད་སའི་བཟོ་འདྲ་བོ། དེ་འདྲ་ཞིག་ཆགས་ཡོང་དུས། ཁོ་མཚན་ཉིད་ཚང་བ་ཞིག་མ་བྱུང་བ་རེད། ཁོ་ཆོས་ལ་བརྟེན་པའི་སྤྱི་ཚོགས་ཀྱི་ལམ་ལུགས་བཟོ་འདྲ་ཆགས་པ་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པའི་ཆོས་ཀྱི་བསྟི་གནས་ཤིག་ཆགས་ཡོད་མ་རེད། འོ་དེ་དང་ཕྱོགས་མཚུངས་ཅིག་ད་བླ་མ་སྤྲུལ་སྐུ་ལབ་ཡོང་དུས། ང་རང་ཚོས་ཆོས་རང་གི་ཐོག་ནས་བླ་མ་སྤྲུལ་སྐུ་ཟེར་ཡ་དེ་ཁོ་རང་བླ་བྲང་རུ་ཞིག་ཐོག་ནས་ཆེ་ཆུང་ཆགས་ཡ་ཅིག་ཡོད་མ་རེད། དང་འདུལ་བ་ནས་བཟུང་བ་ཅིག་ཡི་གེ་ཡིན་ནི་རྒྱུད་རྒྱལ་འདུལ་བའི་བར་གྱི་དང་གང་ལྟར་ཡིན་ནི་པའི་མདོ་སྔགས་ཀྱི་ཡིན་ནི་ཆོས་ཚུལ་གྱི་རང་གི་སློབ་སྦྱོང་བྱས་པའི་སྦྱངས་པའི་ཡོན་ཏན་དང་། སྦྱངས་པའི་ཡོན་ཏན་དེའི་ཐོག་ལ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཉམས་མྱོང་བསགས་ཏེ་དང་། ཨེ་ནི། འོ་དེ་འདྲ་གི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་མཁས་པའི་ཡོན་ཏན་དང་དང་ལུང་གི་མཁས་པའི་ཡོན་ཏན་དང་ཅིག་རྟོགས་པའི་གྲུབ་ཐོབ་ཀྱི་ཡོན་ཏན་བྱས་ནས་དེ་འདྲའི་འདྲ་བའི་ད་མཁས་གྲུབ་ཀྱི་ཡོན་ཏན་གྱི་གནས་སྟངས་ལ་གཞིགས་པའི་ཨེ་ནི་འདུལ་བའི་གནས་ཀྱི་བླ་མ་ནས་ཡི་གེ་རྡོ་རྗེ་སློབ་དཔོན་གྱི་བར་དེ་འདུག་ཟེར་ནས་འགྲོ་དགོས་པ་རེད་མ་གཏོགས། སྤྱི་ཚོགས་ཀྱི་ནང་ལོགས་ཀྱི་གོམས་གཤིས་ལ་འཇགས་བསྡད་མཁན་གྱི་བླ་བྲང་ཆེ་ཆུང་ཅིག་གི་ཐོག་ནས་མིང་ཆེ་ཆུང་དང་བླ་བྲང་ཆེ་ཆུང་ཅིག་གི་ཐོག་ནས་བླ་མ་ཆགས་ཡ་ཅིག་མེད་པ་རེད། རེད་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡང་འདི་མེད་པ་བྱས་བྱས། ཕ་སི་ཏའི་དགེ་བཤེས་དངོས་གནས་དྲང་གནས་ཀྱི་དཔེ་མཚན་ཉིད་ལྡན་པ་ཞིག་མཚན་ཉིད་ཚང་བ་ཞིག་ཡོད་པ་ཡིན་ན་ཡང་མཚན་ཉིད་ཡོངས་སུ་རྫོགས་པ་ཞིག་ཡོད་པ་ཡིན་ན་ཡང་། དགེ་བཤེས་ལགས་ཞིག་འདུག་ཟེར་ལབ་པ་མ་གཏོགས་ཞྭ་ཞྭ་གི་ཏིས་སྐད་མེད། ཕ་སི་ཏ་ཞིག་གི་བླ་མ་ཞིག་འདུག་ཟེར་ལབ་པ་ཡིན་ན། བླ་མ་ག་གེ་མདོར་ན་དཔེ་གཞན་དག་ཕར་བཞག་ན་སོ་སོ་ཆོས་མགོ་ཡང་མ་ཐོན་པ་ཞིག་བསྡད་མཁན་ཅིག་ལ་ཡ་ད་འདི་ཞེ་པོ་ཞིག་རྩ་ཆེན་པོ་རེད་ཟེར་བླ་མ་ཆེན་པོ་འདྲ་ཟེར་བཤད་ཡ་དེ་འདྲ་ཆགས་ཡོང་དུས་དཔེ་ཡག་པོ་ཁེལ་མི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་སངས་རྒྱས་ཀྱི་ཆོས་ངོ་མ་ཁོ་ཡག་པོ་ཞིག་མ་ཤེས་པ་བྱས། ཨེ་ནི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་སྤྱི་ཚོགས་ཀྱི་ལམ་ལུགས་ཤིག་ཆགས། ཨེ་ནི་ལམ་ལུགས་ཁོའི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེར་ན། ང་རང་ཚོ་ནང་པ་གཅིག་པོ་ཡོད་མ་རེད། ཆོས་ལུགས་གཞན་དག་ཚོ་ལས་ད་ག་ཡོང་གི་ཡོད་རེད། ཨེ་ནི་ཆོས་ཀྱི་མིང་གི་ཐོག་ནས་སྤྱི་ཚོགས་ག་སོགས་རེད། ལམ་ལུགས་གཅིག་ལ་ཆགས་ཡོང་དུས་སྤྱི་ཚོགས་ཀྱི་ལམ་ལུགས་ཞིང་བྲན་ལམ་ལུགས་བྱེད་པ་ཡིན་ན། ཨེ་ནི་ཆོས་ཀྱི་ཐོག་ནས་གོམས་གཤིས་འཇགས་བསྡད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཨེ་ནི་གང་ལྟར་ཡིན་པའི་བཤུ་གཞོག་གི་རིང་ལུགས་དང་ཞིང་བྲན་ལམ་ལུགས་ཀྱི་ཁོ་ར། རང་བཞིན་ཡོད་དེ་ཡང་འདི་ཆགས་ནས་ཡོང་དུས་ད་ད་རེད། དཔེར་ན་རྒྱ་མི་གུང་ཁྲན་ཚོས་ཅིག་བཤད་བསྡད་ཡག་གི་ཁོ་གནས་ཚུལ་ཁོ་ར་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། བཅོམ་ལྡན་འདས་ཀྱི་བཀའ་ངོ་མ་དེ་སྒང་ལ་སླེབས་པ་ཡིན་ན། ད་མིང་བཤུ་གཞོག་ཟེར་ནས་ལབ་ཡ་དེ་བེད་སྤྱོད་ཡོད་མ་རེད་དེ། དོན་དག་དེ་ལོག་པའི་འཚོ་བས་འཚོ་བར་མི་བྱ། ལོག་འཚོ་ཟེར་ལབ་ནས་མིང་ཁོ་ར་ཧ་ལམ་པས་ད་རེས་ཁ་སང་སྐད་ཆ་མ་གསུངས་ནས་ལོག་སྤྱོད་པའི་འཚོ་བ་གསུངས་ཀྱི་ཡོད་ད། ལོག་འཚོ་ཟེར་ཡ་དེ། ད་ལོག་པར་སྤྱོད་པའི་འཚོ་བ། ལོག་པར་སྤྱོད་པའི་འཚོ་བ་ཟེར་མཁན་འདི་ཨེ་ནི་བཤད་ཡོང་དུས་ཙ་ནས་ཅིག་སོ་སོ་དོན་དག་སྙིང་པོ་དེ་རང་ལ་ཐོབ་ཐང་མེད་བཞིན་དུ། ཨེ་ནི་ཐབས་ཤེས་འཇམ་རྩུབ་ཅི་རིགས་པའི་ཐོག་ནས་ཨེ་ནི་ཁེ་ཕན་སྒྲུབ་བཞག་ནས་དེ་འདྲའི་ཐོག་ནས་རང་ལ་བྱུང་བསྡད་པའི་ལོངས་སྤྱོད་དེ་ཡིན་ཏེ། ལོག་སྤྱོད་ལོག་པར་སྤྱོད་པའི་འཚོ་བ་ཡིན་པ་རེད། ལོག་པར་སྤྱོད་པ་ལ་བརྟེན་ནས་ཐོབ་པའི་འཚོ་བ། བརྟེན་ནས་བྱུང་བའི་འཚོ་བ། ཟེར་ཙང་ཀ་ལོག་འཚོ་གསུངས་འདུག་བ། ས་དེ་འདྲ་ཡིན་དུས། ཁ་གསག་ཞོགས་ལོང་ཅི་ཟེར་རེད་དེ་འདྲ་གི་ཨེ་ནི། དབུ་མ་འདི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་གསུངས་འདུག་བ། དེ་དེའོ། གསུངས་པ་ནང་བཞིན་བྱས་དེ་འདྲ་རེད་པས་ད་ལོག་འཚོའི་འཚོ་བ་གསུངས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་བཤུ་གཞོག་བཏང་བཞིན་པའི་འཚོ་བ་དེ་ལ་ལོག་འཚོ་གསུངས་ཀྱི་ཡོད་རེད། དེ་ཆོག་གི་ཡོད་རེད། དེ་ཉེས་པ་ཆེན་པོར་གསུངས་ཀྱི་ཡོད་རེད། དཔེར་ན་བཅོམ་ལྡན་འདས་ཀྱིས། དཔེར་ན། རེད་ད། དཔེར་ན་ཅིག་དགེ་སློང་དམ་པའི་ཚུལ་ཁྲིམས་འཆལ་བ་ཅིག་གིས་ཨེ་ནི་དད་པ་ཅན་ཅིག་གི་རྩ་ནས་སྦྱིན་བདག་དད་པ་ཅིག་གི་རྩ་ནས་ཨེ་ནི། དཔེར་ན་ག་སོགས་རེད་དཀོར་ཟས་པ་ཡིན་ན། ཨེ་ནི། དཔེར་ན། ལྕགས་གོང་མེ་འབར་བ་ཞིག་ལྕགས་ཀྱི་གོང་བུ་མེ་འབར་བསྡད་མཁན་ཅིག་ཨེ་ནི་ཁ་ལ་ཟས་པ་ཡིན་ན་ཨའུ་ཙི་རེད། ཨེ་ནི། ཁྲིམས་རང་གི་ཁྲིམས་འཆལ་བསྡད་མཁན་ཅིག་གིས་ཨེ་ནི་འདི་འདྲས་ཀྱི་དཀོར་ཟས་ན། དེ་ལས་ཀྱང་ཉེན་ཁ་ལྗིད་ཀྱི་རེད་འདི་གསུངས་པ་ཡིན་པ་རེད། ས་ནུས་པ་ཆེན་པོ་འདུག་བ། དཔེར་ན་ལྕགས་མེ་འབར་བསྡད་མཁན་ཅིག་ཁ་ལ་ཟས་ན་ཨའུ་ཙི་རེད། དེ་ལས་ཀྱང་ཨེ་ནི་ཚུལ་ཁྲིམས་འཆལ་བའི་མི་གཅིག་གིས་དད་ཟས་དང་དཀོར་ཟས་ཟས་པ་ཡིན་ན་དེ་ལས་ཀྱང་ཉེན་ཁ་ལྗིད་ཀྱི་རེད་གསུངས་དུས་ཙང་ནས། ལྕགས་གོང་མེ་འབར་བསྡད་པ་ཅིག་ཁ་ལ་ཟས་པ་ཡིན་ན་ཁ་ཚིག་ནས་ཤི་རྒྱུ་རེད་མ་གཏོགས་ཡོད་མ་རེད། དེ་ལས་ཀྱང་ཉེན་ཁ་ལྗིད་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསལ་པོ་འདུག་བ། ད་དེ་འདྲ་ཡིན་དུས། ད་ལྟ་ང་རང་ཚོས་ལོག་འཚོ་ཟེར་ཡ་འདི་ཚོ་གྲས་འདི། ད་ལྟ་ག་ཡིན་བཤུ་གཞོག་རང་ཆགས་བསྡད་ཡོད་རེད། ད་ཆོས་ཀྱི་ངོ་མའི་གནས་སྟངས་བྱས་ན་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས། ངས་ཀྱང་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ང་རང་ཚོས་ནང་པ་སངས་རྒྱས་པའི་ཆོས་ཁོ་རང་ད་དངོས་གནས་དྲང་གནས་ཀྱི་སྤྲང་ཕྲུག་ཕལ་པའི་ཆོས་ཤིག་རེད་དེ། ང་རང་ཚོ་ཆོས་བྱེད་མཁན་ཚོའི་ཐོག་ནས། རང་ཁོ་ཅིག་གཏོར་མ་དམིགས་བསལ་མ་འཁྱོལ་བའི་བཟོ་འདྲ་བྱས་བྱས། འོ་དེ་འདྲ་གི་ཐོག་ནས་ཨེ་ནི་ཁོ་དཔེ་ཁ་ལ་རང་སླར་སླར་སླར་ཕྱིན་ནས་ཨེ་ནི་གཞུག་གུ་དེ་དཔེ་ཁོ་ག་སོགས་རེད་མིང་ཙམ་ཞིག་མ་གཏོགས་དོན་དག་དེ་དཔེ་འཇིག་རྟེན་ཕལ་པའི་སྡིག་སྤྱོད་ཁོ་རང་ཆགས་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་ང་ཚོ་ཁྱད་པར་ཤེས་དགོས་ཀྱི། འོ་དེ་འདྲ་ཡིན་དུས་འོ་བཤེས་གཉེན་དམ་པ་ཟེར་ནས་མཚན་ཉིད་ཚང་བ་ཅིག་བསྟེན་དགོས་རེད་གསུང་གི་ཡོད་རེད། བ་ཡ་ཚེ་བཤེས་གཉེན་དམ་པ། དེ་འདྲས་ཅིག་ད་མཚན་ཉིད་ཚང་བ་ཅིག་བསྟེན་ནས་ད་དེ་བསྟེན་པའི་འོག་ལ་ཨེ་ནི་རང་པའི་བཤེས་གཉེན་པའི་རང་པའི་སྔོན་གྱི་པའི་གཞོན་ནུ་ནོར་བཟང་དང་། ཨ་ནི། བྱང་ཆུབ་སེམས་དཔའ་པའི་ཨ་ནི་རྟག་ཏུ་ངུ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སྔོན་གྱི་པའི་སྐྱེས་མཆོག་དམ་པ་དེ་ཚོས་ཨ་ནི་བཤེས་གཉེན་པའི་ཚུལ་བཞིན་དུ་བསྟེན་པ་ནང་བཞིན། ཨ་ནི་རང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་རེད་གསུངས་ཡིན་པ། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་དེ་ནས་སྐྱབས་འགྲོ་གསུངས་ཡིན་པ་རེད། ད་སྐྱབས་སུ་འགྲོ་བ་དེ་ལ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། ང་རང་ཚོས། ང་རང་ཅིག་སོ་སོའི་ཅིག་སྐྱེ་ལྷ་ཡུལ་ལྷའི་བཟོ་འདྲ། ཅིག་གྲོང་གསེབ་པའི་ལྷ་རུ་དེ་ཚོ་གྲས་དེ། ཁོ་རང་རང་ཡང་ཨེ་ནི། འཁོར་བའི་བཙོན་རར་བཅིངས་བསྡད་མཁན་ཅིག་ལས་ཉོན་གྱི་གཞན་དབང་ཅན། ཉེ་བར་ལེན་པའི་ཕུང་པོའི་ཁུར་གྱིས་ནོན་བསྡད་པ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས། རང་ཡང་འཁོར་བའི་བཙོན་རར་བཅིངས་བསྡད་པ་ཅིག་གིས་དེ་འདྲའི་གི་འཇིག་རྟེན་པའི་ལྷ་ཡིས། སུ་ཞིག་ཨེ་ནི། རང་གི་སྲིད་པ་འཁོར་བ་ལས་བསྐྱབས་ཏེ་ཨེ་ནི། ཞི་བ་མྱ་ངན་ལས་འདས་པའི་ས་ལ་ཡང་འགོད་པར་ནུས་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་ན། ཡུལ་གང་ལ་ཨེ་ནི། སྐྱབས་སུ་སོང་ན། ཨེ་ནི་མི་བསླུ་བའི་ད་ག་འདྲ་བའི་བྱིན་རླབས་ཟེར་ནས་མི་འདུག་ཕྲིན་ལས་རུ་པའི་སྐྱེ་རྒྱུ་ཡོད་བསྡད་པ་དེ་སུ་རེད་ཟེར་ན་ད་བླ་མ་དཀོན་མཆོག་གསུམ་ཡིན་པ་རེད། དེ་འདྲའི་འདྲ་བའི་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། འོ་ཨེ་ནི་དེ་འདྲ་ཡིན་དུས་ང་རང་ཚོས་དང་ཅིག་སོ་སོའི་ཡང་ང་རང་ཚོ་སྤྱིར་བཏང་ད། དང་། སྤྱིར་བཏང་པའི་སྤྱི་ཚོགས་གོམས་གཤིས་རུ་ཁོའི་ནང་ལོགས་ལ་ཡ། ཨ་ནི་ཅིག་ལྷ་གསོལ་ཀླུ་གསོལ་འདི་ཤ་བྱས་བྱས། ཨ་འདི་འདྲ་གི་ཐོག་ནས། ཡོད་སྲིད་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་འདི་དེ་ཡག་པོ་ཅི་རང་ཡང་མ་ཤེས་པ་བྱས། ཨ་ནི་འུ་ཐུག་དུས་ཙང་ནས་སྐྱབས་འགྲོ་བྱས་པ་ལས། ཅིག་ག་སོགས་རེད་ཕ་གི། ལྷ་གསོལ་ཀླུ་གསོལ་བྱས་ན་ཕན་ཐོགས་ཆེ་སོང་སྟེ་ཁ་ཤས་ཐུགས་འགྲོ་ཐུགས་འགྲོ་བྱེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཡག་པོ་ཡོད་མ་རེད། དེ་ངེས་པར་དུ་ཤེས་དགོས་པ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་སྐྱབས་དེ་སུ་རེད་ཟེར་ན། ཆོས་དཀོན་མཆོག་ཡིན་པ་རེད། ཆོས་ཟེར་རྒྱུ་དེ་རང་གི་རྒྱུད་ལ་སྐྱེ་ཡག་ཞིག་ཡིན་པ་རེད། རང་གི་རྒྱུད་ལ་ཚང་དགོས་པ་ཞིག་ཡིན་པ་རེད། ཨོ་དེ་འདྲའི་འདྲ་བའི་ད་ཆོས་དེ་རྩ་ཆེན་པོ་ཡིན་དུས་ཙང་ནས་ཆོས་དེ་རྒྱུ་མཚན་ལྡན་པ་ཅིག་དང་རྩ་ཆེན་པོ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་སྟོན་མཁན་གྱི་སངས་རྒྱས་དེ་རྩ་ཆེན་པོ་ཆགས་པ་རེད། ཨོ་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་དེ་རྩ་ཆེན་པོ་ཆགས་པ་རེད། དགེ་འདུན་ཟེར་ཡ་དེ་གྲྭ་ཆས་གང་ཟག་ལ་ཟེར་གྱི་ཡོད་མ་རེད། ད་པའི་བདེན་པ་མཐོང་བདེན་པ་མངོན་སུམ་དུ་མཐོང་བ་ད་འདི་རེད་ནི་ག་ད་སྟོང་ཉིད་མངོན་སུམ་དུ་མཐོང་བསྡད་མཁན་གཅིག་ཡན་ཆད་ལ་ཡ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། རེད་བ། སོ་སྐྱེ་ས་ལས་འཕགས་པའི་དེ་འདྲ་འདྲ་བའི་ད་འཕགས་ཆོས་ཀྱི་ཡོན་ཏན་ཡོད་པ་དེ་འདྲ་ཞིག་ལ་ཡ་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་དང་དེའི་རྒྱུ་ཆ་རུ་ཆགས་མཁན་དེའི་བུ་གའི་ད་རྗེས་སུ་མཐུན་པ་འདྲ་བོ་ང་རང་ཚོའི་སོ་སྐྱེ་ག་སོགས་ད་དགེ་འདུན་དེ་འདྲའི་ད་ག་སོགས་རེད། ཁོ་ར་དེ་རྗེས་མཐུན་རུ་བྱས་ནས་ད་དེ་འདྲའི་ད་མི་སྐྱབས་གནས་ནི་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་ཕྱི་ལོགས་ཀྱི་རྟགས་ཆ་ལུགས་ཙམ་གྱི་ཐོག་ནས་བཤད་རྒྱུ་མ་ཡིན་པར་ནང་གི་ཆོས་དཀོན་མཆོག་གི་དེ་དག་ཆོས་དཀོན་མཆོག་ངོ་མ་ཞིག་རྒྱུད་ལ་ཡོད་པ་ཡིན་ན་ནི་དགེ་འདུན་ངོ་མ་ཆགས་བསྡད་ཡོད། ཆོས་དཀོན་མཆོག་ངོ་མ་དེ་མེད་ན་ཡང་དེ་དག་ཅིག་སོ་སོ་བརྟགས་མིན་འགོག་པའི་བཟོ་འདྲ་དེ་དག་དེ་འདྲས་ཀྱི་ག་ས་གང་ལྟར་མཐའ་ཡི་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ངོ་མ་སྐྱེ་ཡག་གི་ཅིག་རྨང་གཞིའི་འཆར་གཞི་རུ་ཡག་འདུག་བསྒྲིགས་ནས་ཡོད་བསྡད་པ་དེ་ཚོའི་གྲས་དེ་ད་མི་དགེ་འདུན་དཀོན་མཆོག་ཁོ་རིམ་པས་རིམ་པས་ཀྱང་རེད་མི་ཆགས་ཡོད་པ་ར་ཁོ་པས། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ཡང་ནི། དགེ་འདུན་རྩ་ཆེ་ཆུང་ཟེར་ཡ་འདི་དང་གྲོགས་དགེ་འདུན་རྩ་ཆེ་ཆུང་འདི་ནི་ཆོས་ཀྱི་ཡོན་ཏན་ཟབ་ལོས་ཀྱི་ཐོག་ནས་ཁོ་ད་རྩ་ཆེ་ཆུང་ཡོང་དེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མདོ་དོན་ཡང་ནི། ཆོས་ཟབ་མོ་དེ་ལ་བརྟེན་པས་ནི་ཡར་སངས་རྒྱས་མར་དགེ་འདུན་བྱས་ནས་འོ་འདུག་སེ་བྱུང་བ་ཡིན་པ་རེད།